ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། འདི་ལོ་ཕྱི་ལོ་2014ལོའི་ཕྱི་ཟླ་7པའི་ཚེས་3ནས་ཕྱི་ཚེས་13བར་ལ་ལ་དྭགས་གླེ་ཁུལ་དུ་བོད་མིའི་བླ་ན་མེད་པའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་བཀའ་དབང་དང་སྔོན་འགྲོའི་གསུང་ཆོས་སོགས་ཆོས་འབྲེལ་ཁག་ཡོངས་སུ་གྲུབ་སྟེ། དེ་རིང་ཕྱི་ཚེས་13ཉིན་མཇུག་ཏུ་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་ཚེ་དབང་དང་མ་ཚད་བརྟན་བཞུགས་བསྟར་འབུལ་ཡང་ཞུས་ཡོད་པ་རེད། མ་ཚད་ད་དེ་རིང་ཕྱི་ཚེས་13ཉིན་དེ་ལ་དུས་འཁོར་དབང་ཆེན་དང་འབྲེལ་བའི་གསུང་ཆོས་ཁག་ལེགས་པར་གྲུབ་ཡོད་དུས་ཙམ་པ་ལ། ཉིན་མཐའ་མའི་མཇུག་ཏུ་ལ་དྭགས་ས་གནས་ཀྱི་ཇམ་མུ་ཀ་ཤི་མིར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གཙོས་བྱས་པའི་གི་ཨ་ནི་ཕྱི་ནང་གི་སྐུ་མགྲོན་ཁག་ཅིག་ཆེད་ཕེབས་གནང་སྟེ། ཨ་ནི་གསུང་ཆོས་ར་བ་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ལེགས་འབུལ་མཚོན་པའི་གི་མཇུག་སྡོམ་མཛད་སྒོ་ཅིག་ཡང་གནང་ཡོད་པ་དང་། སྐབས་དེར་༸གོང་ས་མཆོག་ནས་གལ་ཆེའི་བཀའ་སློབ་ཡང་ཕེབས་ཡོད་པ་རེད། ཡ་ཨེ་འདི་ཕྱི་རྒྱལ་མི་ཁྱེད་རང་ཚོ་མང་པོ་ཞིག་སླེབས་བསྡད་ཡོད་རེད། མ་གཞི་ད་གིན་ལབ་པ་ཡིན། ད་ཅིག་སངས་རྒྱས་པའི་ཆོས། ལྷག་པར་དུ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད། ལུང་ལ་སྐྱབས་སུ་མི་འཛིན་པར། རིགས་པ་ཁོ་ན་ལ་བརྟེན་ནས་ཨེ་ད་ཅིག་བསམ་བློ་འགྱུར་བ་གཏོང་ཡག་ཅིག་ད་དེ་དེང་སང་ཚན་རིག་པ་ཚོ་མཉམ་དུ་རེད། ད་ང་ཚོ་གོ་བསྡུར་བྱས་ཡོང་དུས་གཅིག་ཕན་གཅིག་གྲོགས་བྱེད་ཐུབ་ཡག་ཅིག་འདུག་ག་ད་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་དངོས་གནས་རང་ཅིག་རིགས་པ་ལ་བརྟེན་ནས་ཨ་ནི་རྣམ་རྟོག་འགྱུར་བ་གཏོང་ཡག་དེ་ད་ཡིན་པ་ཁོ་གསལ་པོ་ཞེ་དྲག་རེད་ཤག་དེ་སོང་ཙང་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་འདུག་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨེ་ད་རིང་ལུགས་བོད་གངས་ཅན་གྱི་ལྗོངས་ལ་ལོ་སྟོང་ཕྲག་གི་རིང་ལ་ཉར་ཚགས་བྱས་བྱས་ཡོད་བསྡད་པ་འདིའི་ཐོག་ལ་ཁྱེད་རང་ཚོས་ཐུགས་སྣང་གནང་བྱས་རེད། ཁྱེད་རང་ཚོས་ཅིག་ལ་དྭགས་ལ་ཕྱིན་པ་ཡིན། ཨེ་ནི་དུས་འཁོར་དབང་ཆེན་ཐོབ་སོང་ཟེར་སྐད་ཆ་འདི་མེད་པ་བྱས། སྔ་ཕྱི་འབོད་སྐུལ་ཞུས་པ་ནང་བཞིན་གྱི་སྐད་ཡིག་ཐོག་ནས་དཀའ་ངལ་དེ་ཡོད་རེད་དེ། ཡིན་ནའི་སློབ་སྦྱོང་བྱ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ལྷག་པར་དུ་ད་རེས་མཇུག་ཏུ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་དང་ལ་དྭགས་ས་ཁུལ་མི་མང་ངོས་ནས་༸གོང་ས་མཆོག་ལ་བརྟན་བཞུགས་རྒྱས་པ་ཅིག་ཡང་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་གནས་ཆུང་དང་ཚེ་རིང་མཆེད་ལྔ་ལ་སོགས་པའི་བསྟན་སྲུང་ཁག་སྤྱན་འདྲེན་ཞུས་པ་དང་། མཎྜལ་རྟེན་གསུམ་འདེགས་འབུལ་དང་འབུལ་ཚན་ཁག་ཕུལ་ཡོད་པ་མ་ཟད། ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་མི་མང་ཁག་ནས་༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་དང་སྐུ་ཚེ་ཞབས་པད་བརྟན་ཆེད། ཁུལ་སོ་སོའི་སྲོལ་རྒྱུན་གྱི་གཞས་སྣ་ཁག་ཅིག་ཡང་གཟིགས་འབུལ་ཞུས་ཡོད་པ་རེད། པར་པ་འཇིགས་མེད་སྙན་གྲགས་དང་མཉམ་དུ་ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གཉིས་ནས་ལ་དྭགས་གླེ་ཁུལ་ཞི་བའི་ཚལ་ཕོ་བྲང་དུས་འཁོར་དབང་ཆེན་གྱི་གསུང་ཆོས་ར་བ་ནས།